ཁམས་བཟང་། ཨ་ནི་དེ་རིང་ངས་རྣམ་པ་ཚོ་ལ་ཨ་ནི་ངོ་སྤྲོད་བྱེད་བཞིན་པའི་ཕྱག་དེབ་འདི་ཨ་ནི་ག་རེ་ཡིན་ཞུས་པ་ཡིན་ན། ཕྱག་དེབ་འདི་ད་ལྟ་རྒྱལ་བའི་མཛད་པ་ཆེས་མེ་ལོང་ཙམ་བརྗོད་པ་ཞེས་པའི་ཕྱག་དེབ་འདི་ཨ་ནི་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡིན། ཕྱག་དེབ་འདི་ཡིན་པ་ཡིན་ན་ཨ་ནི་རྩོམ་པ་པོ་གི་མཚན་ལ་ད་ལྟ་རྣམ་འཕེལ་ཚང་བློ་བཟང་སྦྱིན་པ་ལགས་ཀྱིས་ཁོ་རང་གིས་བརྩམས་གནང་བའི་ཕྱག་དེབ་ཅིག་རེད། ཨ་ནི་དེབ་དེ་ང་རང་ཚོ་གི་ཨ་ནི་བཙན་བྱོལ་ནང་ལ་ཡོད་པའི་བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་བྱས་པ་ཅིག་དང་། 2020་ལོ་ལ་པར་སྐྲུན་དང་པོ་དེ་བྱས། 2022་ལོ་ལ་པར་སྐྲུན་གཉིས་པ་དེ་ཞུས་ཤག་ཨ་ནི་ད་ག་ནང་བཞིན་དེབ་དེ་གི་ད་བཅོས་སྒྲོམ་འདྲ་ཅིག་ཞུ་བ་ཡིན་ན། དེབ་དེ་གི་ནང་ལོགས་ལ་ཨ་ནི་གོང་ས་མཆོག་བཙན་བྱོལ་ལ་ཕེབས་རྗེས་ཀྱི་ད་གོང་ས་མཆོག་གི་མཛད་པ་མང་པོ་ཅིག་ཡོད་རེད། ཡིན་པས་ན་གོང་ས་མཆོག་གི་མཛད་པ་གནད་འགག་གནད་འགག་དེ་ཚོ་ཨ་ནི་ཚིག་གོ་བདེ་བོ་དང་ཨ་ནི་དེ་ཡང་ཉམས་ཞིབ་ཀྱི་ནུས་པ་དང་ལྡན་པའི་སྒང་ནས་ཨ་ནི་འགྲེལ་བཤད་གནང་བཞག་པ་ཅིག་རེད་འདུག་ཨ་ནི་དེ་ཡང་གོང་ས་མཆོག་བཙན་བྱོལ་ལ་དང་པོ་ཕེབས་པ་ནས་བྱས་ཨ་ནི་ང་རང་ཚོ་གི་ད་བོད་མི་དེ་ཚོ་ག་འདྲས་ད་དང་པོ་དང་པོ་བོད་མི་གཞིས་ཆགས་དེ་ཚོ་ག་འདྲས་བརྒྱབ་གནང་ཤག་ག་འདྲས་བཙུགས་གནང་ཤག་ར། དེ་ཚོ་དཔེ་གསལ་པོ་བཀོད་གནང་ཤག་ད་ག་ནང་བཞིན་སྐབས་དེ་དུས་སྐབས་སུ་ང་རང་ཚོ་བོད་མི་མང་པོ་ཅིག་ནི་བོད་ནས་ཡར་སླེབས་ཡིན་དུས་སྐབས་སུ་ཨ་ནི་གནམ་གཤིས་ཀྱི་ཚ་དྲོད་དང་དེ་ཚོ་ཏག་ཏག་མ་བདེ་བ། ད་ག་ནང་བཞིན་ཞལ་ལག་དང་ཚང་མ་གི་ཨ་ནི་དཀའ་ངལ་ཡོད་དུས་སྐབས་སུ་ཨ་ནི་བོད་མི་ཚོ་ལ་དཀའ་ངལ་མི་ཉུང་བ་ཅིག་ཡོད་པ་དེ་ཨ་ནི་གོང་ས་མཆོག་གིས་མཁྱེན་བྱས། ད་གོང་ས་མཆོག་ཁོང་རང་ཡིན་པ་ཡིན་ན་ཨ་ནི་བོད་མི་དེ་ཚོ་མཉམ་དུ་ལམ་བཟོ་བ་དང་ཁོང་ཚོ་མཉམ་དུ་ཨ་ནི་གུར་ནང་ལ་བཞུགས་ཡ་གི་གནས་ཚུལ་དེ་འདྲས་ཅིག་ཡང་བོད་མི་ཚོ་ལ་ཨ་ནི་གདུང་སེམས་མཉམ་སྐྱེད་མཚོན་ཡ་གི་ཆེད་དུ་ཨ་ནི་གུར་ནང་ལ་བཞུགས་ཡ་གི་དེ་འདྲས་ཀྱི་ད་གནས་ཚུལ་མང་པོ་ཅིག་འདུག་ད་ག་ནང་བཞིན་ང་རང་ཚོ་ད་བཙན་བྱོལ་ནང་ལ་ཡོད་བཞིན་པའི་ད་སློབ་ཕྲུག་ཤེས་ཡོན་པ་མང་པོ་ཅིག་བོད་ཕྲུག་ཁྱིམ་སྡེ་ཁག་ནས་ཐོན་གྱི་ཡོད་རེད། ཨ་ནི་གོང་ས་མཆོག་གིས་བོད་ཕྲུག་ཁྱིམ་སྡེ་དེ་དང་པོ་ག་འདྲས་བཙུགས་གནང་ཤག་དེ་ནས་བོད་ཕྲུག་ཁྱིམ་སྡེ་དང་པོ་དེ་ག་འདྲས་བཙུགས་གནང་ཤག་ད་ག་ནང་བཞིན་ཨ་ནི་དེ་ནང་ལ་འགན་འཁུར་མཁན་ཨ་ནི་ཨ་མ་ཚེ་རིང་སྒྲོལ་མ་ནས་བྱས་ནས་ཨ་ནི་ག་འདྲས་བྱས་ཤག་འོ་དེ་ཆ་ཚང་དཔེ་གསལ་པོ་བྱས་ནས་བཀོད་གནང་ཤག་ད་ག་ནང་བཞིན་ང་རང་ཚོ་ད་ད་ལྟ་ཡོད་ན་མེད་བཙན་བྱོལ་ནང་ལ་ཡོད་ན་མེད་ན་ཨ་ནི་ང་རང་ཚོའི་ག་ཅིག་བཙན་བྱོལ་གཞུང་དེ་བོད་གཞུང་དེ་ཨ་ནི་གོང་ས་མཆོག་ག་འདྲས་བཙུགས་གནང་ཤག་ཨ་ནི་སྐབས་དེ་དུས་སྐབས་སུ་སྤྱི་འཐུས་དེ་ཚོ་ག་འདྲས་བསྐོ་བཞག་མཛད་ཤག་ཨ་ནི་སྐབས་དེ་དུས་སྐབས་སུ་ཨ་ནི་སྤྱི་འཐུས་དེ་ཚོ་གི་ཨ་ནི་ག་ལབ་རེད། འདི་སྤྱི་འཐུས་དེ་ཚོ་གི་ཧུར་བརྩོན་དང་ཁོང་ཚོ་གི་འབད་པ་ཁོང་ཚོ་གི་ལྷག་བསམ་ག་འདྲས་ཤིག་འདུག་ཨ་ནི་ཡང་ད་ག་ནང་བཞིན་ཨ་ནི་ད་བླ་མ་དེ་ཚོ་ཡིན་ན་བླ་སློབ་བར་གྱི་འབྲེལ་བ་ག་འདྲས་ཤིག་འདུག་ད་ག་ནང་བཞིན་བོད་རིགས་སྤུན་ཟླ་ཚོ་ཡིན་པ་ཡིན་ན་ཨ་ནི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཆ་ཚང་ཅིག་གི་ཨ་ནི་ད་ག་ལ་མཛའ་འབྲེལ་དང་མཐུན་ལམ་ག་འདྲས་ཤིག་འདུག་ཆ་ཚང་ཅིག་དཔེ་གསལ་པོ་བྱས་ནས་བཀོད་གནང་ཤག་ཨ་ནི་དཔེ་དེབ་དེ་ཨ་ནི་ང་རང་ཚོ་གི་ཨ་ནི་གཞོན་སྐྱེས་དེ་ཚོ་བྱས་ཨ་ནི་ཀློག་པ་ཡིན་ན་ཨ་ནི་སོ་སོ་གི་ཅིག་མ་ཤེས་པ་ཅིག་མང་པོ་ཅིག་ཤེས་ཡ་དང་ཨ་ནི་སོ་སོ་གི་དེའི་ནང་ལོགས་དཔེ་དེབ་དེ་ནང་ལོགས་བརྒྱུད་ནས་སོ་སོ་གི་སྤོབས་པ་ཆེ་དགོས་ཡ། རང་གཞན་གཉིས་ཆ་ལ་སྤོབས་པ་ཆེ་དགོས་ཡ་གི་གནས་ཚུལ་མང་པོ་ཅིག་ཐོན་གྱི་འདུག་ད་ནང་བཞིན་དེང་སང་སྤྱི་ཚོགས་དྲ་ལམ་ཁག་ལ་ཅིག་ཁུངས་དང་ལུང་མེད་པ་གི་སྐད་ཆ་མང་པོ་ཅིག་འགྲོ་བསྡད་པ་དེ་ཚོ་ལ་ཡིད་ཆེས་མ་བྱས་པ་བྱས་དཔེ་དེབ་དེ་ཀློག་པ་ཡིན་ན་དེ་ནང་ལ་ཨ་ནི་ཡང་གནས་ཚུལ་མང་པོ་ཅིག་གསལ་ཁ་མེད་པ་མང་པོ་ཅིག་ཨ་ནི་གསལ་ཁ་དང་ལྡན་པའི་སྒང་ནས་གསུངས་གནང་ཤག་ད་ནང་བཞིན་དཔེ་དེབ་རྩོམ་པ་པོ་ཁོ་རང་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་བཙན་བྱོལ་ད་ལྟ་བོད་གཞུང་གི་ད་ལྟ་དགའ་ལྡན་ཕོ་བྲང་གི་ནང་ལོགས་ལ་ཨ་ནི་ཕྱག་ལས་གནང་རྗེས་ཨ་ནི་ལོ་མང་པོ་ཕྱིན་ཚར་བ་ཡིན་པ་སོང་ཙང་ཨ་ནི་ཁོ་རང་ལ་ཨ་ནི་ཉམས་མྱོང་དང་ལྡན་པའི་སྒང་ནས་དང་ཁོ་རང་གི་ཉམས་ཞིབ་ཀྱི་ངོ་བོ་གི་ཐོག་ནས་ཨ་ནི་ཁོ་རང་གི་ད་དགོངས་ཚུལ་མང་པོ་ཅིག་དེ་ནང་ལ་གསུངས་གནང་ཤག་དེ་འདྲ་ཡིན་པ་སོང་ཙང་ཨ་ནི་རྣམ་པ་ལྷན་རྒྱས་ཚོས་ཨ་ནི་གསེར་ལས་ལྷག་པའི་ཆུ་ཚོད་དེ་ཨ་ནི་འདིའི་སྒང་ལ་ཅིག་བཏང་པ་ཡིན་ན་ཨ་ནི་བཏང་ན་བཏང་རིན་ཆོག་པ་ཅིག་དང་ཨ་ནི་སླར་མ་འོངས་པ་ཡིན་ན་ཡང་ཨ་ནི་རྣམ་པ་ཚོ་གིས་ཨ་ནི་ད་ག་ལབ་རེད། ད་མུན་སེལ་སྒྲོན་མེ་ལྟ་བུ་ཅིག་རེད་བསམ་གྱི་འདུག་ཨ་ནི་རྣམ་པ་ཚོ་གིས་དཔེ་དེབ་དེ་ཀློག་ཡ་དེ་དྲན་པ་མ་བརྗེད་རོགས་བྱེད། ཐུགས་རྗེ་གནང་།